༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ཧཱ་གུ་རུ་འབུམ་ཚོགས་སུ་ཚོགས་ཕེབས་ཆོས་བསྒྱུར་སྐབས་བྱང་ཆུབ་སེམས་ལ་ཉམས་ལེན་གང་ཐུབ་མཛད་དགོས་པ་བཀའ་གནང་འདུག། སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་སྐུ་ཚབ་བཅས་ནས་འཇར་མ་ནིའི་ནང་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། རྒྱ་གར་གཞུང་གིས་སོག་ཡུལ་ནང་བཞུགས་པའི་རྒྱལ་བའི་བཀའ་འགྱུར་པོ་ཏི་ཆ་ཚང་50ཐམ་པ་སོག་ཡུལ་མི་མང་ལ་ཕྱག་རྟགས་འབུལ་རྒྱུ་གི་མཛད་སྒོ་ལ་བླ་མཆོག་སྤྲུལ་རིན་པོ་ཆེ་མཆོག་གདན་ཞུ་གནང་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་8པ་གི་ཚེས་17དང་སྤྱི་ལོ་2022ལོ་ཟླ་10པ་གི་ཚེས་10རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་སྐྱིད་ཡིན། གོང་ས་མཆོག་མ་ཧཱ་གུ་རུ་འབུམ་ཚོགས་ཀྱི་ཉིན་མཐའ་མ་གི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་སྐྱོང་གནང་མཛད་དེ། བྱང་ཆུབ་སེམས་གང་ཐུབ་ཀྱི་ཉམས་ལེན་དགོས་གལ་ཆེ་བ་གི་སྐོར་བཀའ་སྩལ་གནང་མཛད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་སྐུ་བཞུགས་གནང་བའི་རྗེས་བཀའ་སློབ་ཕེབས་པའི་ནང་། སློབ་དཔོན་པད་མ་འབྱུང་གནས་ཀྱི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་ད་རེས་ང་ཚོས་འདི་ལ་འབུམ་ཚོགས་ཕུལ་གྱི་ཡོད། ལྷག་པར་དུ་མཁན་སློབ་ཆོས་གསུམ་དང་བོད་གངས་ཅན་པའི་དབར་ལས་དང་སྨོན་ལམ་གྱི་ཆ་ནས་དམིགས་བསལ་གྱི་འབྲེལ་བ་ཡོད་པས། མཁན་སློབ་ཆོས་གསུམ་གྱི་ཐུགས་བསྐྱེད་དམ་བཅའ་གཞི་བཞག་གིས་བྱང་ཆུབ་སེམས་གང་ཐུབ་ཀྱིས་ཉམས་ལེན་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་སོང་། ལས་དང་སྨོན་ལམ་གྱི་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པའི་ཆ་དེ་དུས་ཨེ་ནི་ཚང་མ་ལོག་གི་ཨེ་ནི་སྨོན་ལམ་དངོས་གནས་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་སྔོན་གྱི་ཨེ་ནི་མཁན་སློབ་ཆོས་གསུམ་དེ་ཚོའི་གྲས་ཀྱི་ཐུགས་བསྐྱེད་དམ་བཅའ་དེ་མ་དོར་བ་ཅིག་ད་ད་ལྟའི་གནས་སྐབས་ལ་ང་ཚོ་དཀའ་ངལ་མང་པོ་ཅིག་འོག་ལ་ཚུད་དེ་ཡོད་རེད་དེ། ཡིན་ནའི་རིམ་པས་བདེན་པའི་མཐའ་གསལ་ནས་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་ཨེ་ནི་བོད་གངས་ཅན་གྱི་ཨེ་ནི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དེ་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་ཡོད་གནས་ཚུལ་ཐོག་ནས་ང་ཚོའི་ད་བསླབ་བྱ་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་བཟང་གི་ཡོན་ཏན་ནི་འཛམ་གླིང་སྤྱི་ལ་དགོས་མཁོ་ཆེ་ཞིང་། ཐ་ན་རྒྱ་ནག་དམར་ཤོག་ལ་ཡང་དགོས་མཁོ་ཡོད། ཇི་ཙམ་གྱིས་སེམས་པ་བཟང་པོ་བྱས་ན་སེམས་ཀྱི་ཞི་བདེ་དང་བདེ་སྐྱིད་སོགས་ཡོང་གི་ཡོད་པ་མ་ཟད། སོ་སོ་གནས་ཡུལ་ཁོར་ཡུག་དེ་ཡང་ཞི་བདེའི་ངང་གནས་ཐུབ། གང་ལྟར་ཆོས་དད་ཡོད་མེད་ལ་མ་ལྟོས་པར་སེམས་པ་བཟང་པོ་བྱ་རྒྱུ་གལ་ཆེ་ཞེས་བཀའ་གནང་སོང་། ང་ལ་ཡང་མོས་པ་ཡོད་དེ་ངས། རྒྱལ་བ་རིན་པོ་ཆེ་ལ་ཡང་ཞིག་མོས་པ་ཡོད་བསྡད་པ་ཚང་མ་ལོག་གི་ཨེ་ནི་རྒྱུན་དུ་ཨེ་ནི་སེམས་པ་བཟང་པོ་བྱེད་ཡ། ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་རྒྱུན་དུ་སེམས་པ་བཟང་པོ་བྱེད་སྡོད་ཡ་བྱུང་ན་སོ་སོ་སེམས་སྐྱིད་པ། ཨེ་ནི་ལུས་པོ་བདེ་བ། ཞེ་པོ་ཅིག་གི་ད་ཕན་ཐོགས་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོག་ཨེ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨེ་ནི་སེམས་བསྐྱེད་བཟང་པོ་ཅིག་ང་ཚོ་ཉིན་རེ་བཞིན་དུ་ཡག་པོ་བསམ་བཏང་ནས་ཨེ་ནི་གནང་ཤོག། གཞན་ཡང་ད་རེས་འབུམ་ཚོགས་ཀྱི་ཉིན་མཐའ་མར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གཙོས་པའི་དགེ་འདུན་པ་རྣམ་པ་དང་། ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ་རྣམ་པ། སྒྲོལ་མ་གླིང་བཙུན་དགོན་གྱི་བཙུན་མ་རྣམ་པ་སོགས་བཞུགས་སྒར་ཁུལ་གྱི་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ་ཚུད་པའི་མི་མང་རྣམ་པ་ལྷན་ཞུགས་ཐོག་མ་ཧཱ་གུ་རུའི་ཚོགས་མཆོད་འབུམ་ཐེར་སྨིན་སྒྲུབ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་14ནས་ཕེབས་པའི་མཁས་དབང་དང་ཚོང་ལས་པ། སྒྱུ་རྩལ་བ་སོགས་མི་སྣ་50ཙམ་ཞིག་ལ་མཇལ་འཕྲད་ཀྱིས་ཕྲུ་གུ་ཆུང་དུས་ནས་བྱམས་བརྩེ་དང་ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་སྐོར་སློབ་ཁྲིད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ང་ཚོ་མཉམ་དུ་མཇལ་ད། འདི་ཚེས་10ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་མི་རི་ཀ་དང་ཁེ་ན་ཌ། སི་པེན། རྒྱ་ནག། ར་ཤི་ཡ་སོགས་རྒྱལ་ཁབ་14ནས་མཁས་དབང་དང་ཚོང་ལས་པ། རྩོམ་པ་པོ། མི་སྣ་50ཙམ་ཞིག་ལ་མཇལ་འཕྲད་ཀྱིས་བཀའ་སློབ་སྩལ་འདུག། ལས་གཞི་དེ་གོ་སྒྲིག་གནང་མཁན་ལྕམ་ཀེ་ཏི་སེ་གྷལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I have been supporting programs for His Holiness and the Teachings of Compassion ངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་དགོངས་པ་བཞིན་བྱམས་བརྩེ་གོང་མཐོར་ཡོང་རྒྱུའི་ཐད་འདས་པའི་མི་ལོ་15འི་རིང་ལས་འགུལ་སྣ་ཚོགས་ཤིག་སྤེལ་མུས་ཡིན། ད་རེས་ང་ཚོ་ཚོགས་པས་གོ་སྒྲིག་བྱས་པའི་ལས་གཞི་དེ་ཡི་བརྗོད་བྱ་ནི་བྱམས་བརྩེ་ལྡན་པའི་འགོ་ཁྲིད་སྐྱེད་སྲིང་བྱ་ཐབས་ཞེས་པ་དེ་ཡིན། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་དམིགས་བསལ་མཇལ་ཁ་ཞུས་ཏེ་བཀའ་སློབ་ལམ་སྟོན་ཞུ་རྒྱུ་བྱུང་བར་ཧ་ཅང་གི་ངོ་མཚར་ཆེ་ཞིང་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀར་གནས་བཞུགས་ལྕམ་ཀེ་ཏི་སེ་གལ་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཞག་གིས་བྱམས་བརྩེ་དང་སྤྱི་ཚོགས་འཆམ་མཐུན་དང་འབྲེལ་བའི་ལས་དོན་གཉེར་མཁན་གྱི་ཆེད་ལས་པ་ཞིག་ཡིན་འདུག་པ་དང་། ཨ་རིའི་ནིའུ་ཡོག་ཏུ་གནས་བཞུགས་རྒྱལ་མཚན་རྡོ་རྗེ་ལགས་ཀྱིས་གཙོ་འགན་བཞེས་པའི་སྒོ་ནས་བོད་ཕྲུག་ཚོའི་ཤེས་ཡོན་གོང་འཕེལ་ཆེད་དུ་གསར་འཛུགས་གནང་བའི་རྗེ་ཙོང་ཁ་པའི་སློབ་ཡོན་ལས་གཞིའི་ཐོག་ལ་རྒྱབ་སྐྱོར་གནང་མཁན་གཙོ་བོ་གྲས་ཤིག་ཡིན་འདུག། རྗེ་ཙོང་ཁ་པའི་སློབ་ཡོན་50000ཅིག་ད་ནིང་2019ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡའི་གོ་སྐབས་བྱུང་སོང་། དབུ་བཞུགས་ཐོག་ལ་ཡ་ཤེས་རིག་ལས་ཁུངས་ལ་ཕུལ་ཡའི་གོ་སྐབས་བྱུང་སོང་། འདིའི་ཐོག་ནས་ལོ་རེ་ལ་སྤུ་གུ་དྲུག་དྲུག་ལ་ཡ་རིག་གཞི་རྐང་འཛིན་གནང་མཁན་ལ་50000་50གནང་གི་ཡོད་རེད། ད་ལྟ་བར་དུ་ལོ་གཉིས་གནང་ཚར་ཤག། རྗེ་ཙོང་ཁ་པའི་སློབ་ཡོན་གནང་བ་འདིའི་ནང་ལ་ཡ་བོན་པོའི་སྐུ་ཞབས་ལ་རག་ཤག། རྙིང་མའི་སྐུ་ཞབས་ལ་རག་ཤག། བཀའ་བརྒྱུད་ཆོས་ལུགས་དབྱེ་བ་མེད་པ་ཆོལ་ཁ་དབྱེ་བ་མེད་པ་ལ་ཡ་ང་ཚོས་ད་སོ་སོས་ཅིག་བརྗོད་ན། ཡང་ད་རེས་མཇལ་ཁའི་སྐབས་ཨ་མི་རི་ཀར་རྟེན་གཞི་བྱས་པའི་བོད་ཁང་གསར་འཛུགས་གནང་མཁན་གྱི་གྲས་མཁས་དབང་རོ་བར་ཐར་མན་ལགས་ཆེད་བཅར་ཞུས་འདུག་ཅིང་། ཁོང་ནི་ད་རེས་རྡ་རམ་ས་ལར་ཕེབས་དགོས་དོན་གཙོ་བོ་ནི་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་29པའི་ཐོག་ཆེད་ཕེབས་གནང་ཡོད་འདུག། Well, His Holiness is a proof, living proof. ད་རེས་མཇལ་ཁའི་སྐབས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་འཕྲོད་བཞེས་སྔར་བཞིན་གསལ་ཐང་ཡིན་པ་དངོས་སུ་མཇལ་བྱུང་བས་ཧ་ཅང་གི་དགའ་ཚོར་བྱུང་། ༸གོང་ས་མཆོག་གིས་འགྲོ་བ་མི་ཐེར་འབུམ་7ཡོད་པ་ཚང་མས་གཅིག་གྱུར་གྱི་འདུ་ཤེས་གོང་མཐོར་ཡོང་བར་འབད་དགོས་པའི་གལ་གནད་སྐོར་དང་། ཕྲུ་གུ་ཆུང་དུས་ནས་བྱམས་བརྩེ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་སློབ་ཁྲིད་གནང་དགོས་པའི་གལ་གནད་སྐོར་སླར་ཡང་ལམ་སྟོན་ཕེབས་སོང་། ལྷག་པར་དུ་བྱམས་བརྩེ་ཉམས་ལེན་བྱས་པའི་བརྒྱུད་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐུབ་པའི་དཔེ་མཚོན་ཡག་ཤོས་ཤིག་ནི་༸གོང་ས་ཏཱ་ལའི་བླ་མ་སྐུ་སྒེར་ཆགས་ཀྱི་ཡོད། ཁོང་གི་བྱམས་བརྩེ་རང་བཞིན་གྱི་བཀའ་སློབ་ལམ་སྟོན་གྱིས་འགྲོ་བ་མི་མང་པོ་ཞིག་ལ་བློ་སྟོབས་གསར་པ་སྦྱིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རོ་བར་ཐར་མན་ལགས་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་ཞུ་མཁན་ཨ་རི་བ་མི་སྣ་ཐོག་མ་དེ་ཡིན་པ་མ་ཟད། ཁོང་ནི་བོད་ཀྱི་ནང་ཆོས་དང་རྒྱ་གར་གྱི་རིག་གཞུང་ལ་མཁས་པ་ཆེན་པོ་ཞིག་ཡིན་པས། ཕྱི་ལོ་2020ལོར་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་དེ་པདྨ་ཤྲི་ཕུལ་ཡོད་པ་རེད། ད་རེས་མཇལ་ཁའི་སྐབས་ཁོང་གིས་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་ཡོད་འདུག། ཡང་རིང་མིན་ཕྱི་ཟླ་10པའི་ཚེས་12ནས་13བར་ཉིན་གྲངས་གཉིས་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་29པ་དེ་འཚོགས་ཀྱི་ཡོད་པ་རེད། ད་རེས་ལྷན་ཚོགས་ཐོག་གཅིག་ལ་གཅིག་བརྟེན་གྱི་འཇིག་རྟེན་དང་སྤྱི་ཚོགས་ཀྱི་འབྲེལ་ལམ་སོགས་བརྗོད་གཞི་ཁག་ཅིག་གི་ཐོག་བགྲོ་གླེང་གནང་གི་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་སྐུ་ཚབ་བཅས་ནས་འཇར་མ་ནིའི་ནང་གཞུང་འབྲེལ་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པ་རེད། སྤྱི་ལོ་2022ཟླ་10པ་གི་ཚེས་10ཉིན་གྱི་ཉིན་གུང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་ཁག་ཅིག་གིས་སྣེ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོགས་ཆུང་ནས་འཇར་མ་ནིའི་གྲོས་ཚོགས་འཐུས་མི་ཝེ་ལེན་ཊིན་ཨ་བེལ་དང་ལྷན་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་གཞུང་འབྲེལ་གྱི་འཚམས་གཟིགས་ཀྱི་སྐབས་འཇར་མ་ནི་གྱི་བྷ་ཝ་རི་ཡན་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་དང་རིག་གཞུང་དང་དྲིལ་བསྒྲགས་ཀྱི་བློན་ཆེན་ཟུར་པ་ཝོལ་ཕ་གང་ཧ་བྷ་སི་ཀན་མཆོག་དང་མཇལ་འཕྲད་གནང་འདུག་ཅིང་། མཇལ་འཕྲད་སྐབས་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་རྣམ་པ་དང་ཕྱི་འབྲེལ་དང་དྲིལ་བསྒྲགས་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཀྱང་མཉམ་ཞུགས་གནང་འདུག། ད་རེས་ཡུ་རོབ་ཁུལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་འཚམས་གཟིགས་སུ་ཕེབས་མཁན་ཁག་ཅིག་ལྷན་རྒྱས་སུ་ཕེབས་འདུག་ཅིང་། འཇར་མ་ནི་གྱི་གྲོང་ཁྱེར་མུ་ནི་ཁན་ནང་གནས་སྡོད་བྱེད་བཞིན་པའི་བོད་རིགས་ཚོ་ལ་གསུང་བཤད་དང་མཇལ་མོལ་གནང་འདུག། སྲིད་སྐྱོང་མཆོག་གིས་ཁུལ་དེ་གི་མང་ཚོགས་ལ་གསུང་བཤད་གནང་སྐབས། སྲིད་སྐྱོང་མཆོག་ཉེ་ལམ་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཕེབས་དུས་བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་མངའ་འོག་མེད་པ་ར་འཕྲོད་བྱེད་ཀྱི་ཐད་ཐབས་ཇུས་ཀྱི་ཚོགས་འདུ་གནང་བ་དང་། རྒྱལ་ཁབ་གང་ཞིག་གི་གཞུང་གི་དཔོན་རིགས་དང་མཇལ་མོལ་སྐབས་རྒྱལ་སྤྱི་གི་ཁྲིམས་ལུགས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་མིན་པར། རྒྱལ་ཁབ་ཁག་གིས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་བྱས་པ་ཡིན་ན་འགྲིག་ཐབས་མེད་པ་ཞུ་གཏུག་གནང་མུས་ཡིན་པ། སུད་སི་ཁུལ་དུ་གཞུང་གི་དཔོན་རིགས་དང་མཇལ་བའི་སྐབས་ཞུ་གཏུག་གནང་སྟངས་དཔེ་མཚོན་དང་ལུང་འདྲེན་གྱིས་འགྲེལ་བརྗོད་གནང་འདུག་ལ། འཇར་མ་ནིའི་ནང་བོད་དོན་ཞུ་གཏུག་གནང་སྐབས་འདི་ལྟར་ཞུ་སྐུལ་བྱ་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཁྱེད་རང་ཚོས་ཀྱི་རྒྱ་ནག་གི་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད་ད། བཤད་ལབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་གི་བོད་དེ་གི་རྒྱ་ནག་ཆ་ཤས་རེད་བྱས་ནས་བཤད་ཡོང་དུས་ཙམ་པ་ལ། རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་གཅིག་ལབ་ཀྱི་ཡོད། གནད་དོན་གཅིག་དེ། རྒྱལ་སྤྱིའི་དེ་ཁྲིམས་དང་འགལ་དགོས་ཡག་གི་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་སྤྱིའི་ཁྲིམས་ནང་ལོགས་ལ་ཡང་། ཆིངས་ཡིག་ཡིན་ནའི་རེད། དེ་ད་ང་ཚོ་ད་ལྟ་གྲོས་མཐུན་ཟེར་ཡག་ཚོ་ཡིན་ནའི་རེད། གང་ལྟར་རྒྱལ་ཁབ་གཉིས་ཀྱི་བར་ལ་ཡང་བཞག་བཞག་པའི་ཡིག་ཆ་ག་རེ་ཡིན་པ་ཡིན་ནའི་འདི་གའི་དེ་བཙན་འོག་གི་རྗེས་ལ་ཡང་བཞག་པ་ཡིན་ན་དེ་ཁྲིམས་འགལ་རེད་ཟེར་ལབ་ཀྱི་ཡོད་རེད། འཇར་མན་གྱི་རྒྱལ་ས་འབར་ལིན་དུ་ སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་རྣམ་པ་བཅས་ནས་འཇར་མན་ནང་གི་ན་གཞོན་གྱི་ཚོགས་པ་ཆེ་ཤོས་གུ་ཡངས་ཚོགས་པ་དང་དེ་བཞིན་རང་དབང་མང་གཙོ་ཚོགས་པ་གི་སྐུ་ཚབ་དང་ལྷན་དུ་ཡང་མཇལ་འཕྲད་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག། རྒྱ་གར་གཞུང་གིས་སོག་པོ་མི་མང་ལ་སོག་ཡུལ་དུ་བཞུགས་པའི་རྒྱལ་བའི་གི་བཀའ་འགྱུར་པོད་108་ཚར་50་ཕྱག་རྟགས་སུ་ཕུལ་བའི་མཛད་སྒོ་གི་ཚོགས་མགོན་དུ་བླ་རིན་པོ་ཆེ་མཆོག་རྒྱ་གར་གཞུང་དང་སོག་ཡུལ་དགའ་ལྡན་གདན་ཞུ་གི་གནང་ཡོད་པ་ལྟར་ཆེད་ཕེབས་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་མཁས་པ་དང་སྲིད་དོན་པ་སློབ་དཔོན་ར་གུ་བི་ར་མཆོག་གིས་སྤྱི་ལོ་1950་གི་ལོར་སོག་ཡུལ་དུ་བཞུགས་པ་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པོ་ཏི་108་ཁྲ་གཟིགས་སྤྱིན་ཤོག་སུ་ཕབ་ཡོད་པ། རྒྱ་གར་གཞུང་གིས་པར་སྐྲུན་དང་འབྲེལ་སོག་པོའི་མི་མང་ལ་ཕྱག་རྟགས་སུ་ཕུལ་བ་གི་མཛད་སྒོ་དེ། སྤྱི་ཟླ་10་པ་གི་ཚེས་པ་9་གི་ཉི་མ་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཐུར་དུ་གནང་བ་གི་མཛད་སྒོའི་ཚོགས་མགོན་དུ། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་གཞུང་དང་སོག་ཡུལ་དགའ་ལྡན་དགོན་པ་ཐུན་མོང་གི་ཐོག་ནས་གསོལ་འདེབས་ལྟར་ཆིབས་བསྒྱུར་གནང་ཡོད་ཅིང་། ཡོངས་འཛིན་གླིང་རིན་པོ་ཆེའི་བླ་བྲང་གི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ནས། གླིང་རིན་པོ་ཆེ་སོག་ཡུལ་དུ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་ལྷན་ཁང་དང་། སོག་ཡུལ་གྱི་མར་དགོན་དགའ་ལྡན་དགོན་པ་གཉིས་ཀ་ཐུན་མོང་གི་ཐོག་ནས་གདན་ཞུས་ཀྱིས་མཛད་སྒོ་དེའི་དབུ་བཞུགས་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། གཙོ་བོ་ད་ལྟ་འདི་བཀའ་འགྱུར་ཕར་འགྲེམས་སྤེལ་ཞུ་ཡ་དེ་མཛད་སྒོ་དེ་དབུ་ཚུགས་གནང་བ་རེད། མཛད་སྒོ་དེའི་ཐོག་ལ་ཡ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་རེད། ད་ག་ནང་བཞིན་སོག་ཡུལ་གྱི་དགའ་ལྡན་དགོན་པའི་མཁན་པོ་བླ་མ་རྣམ་གཉིས་དབུ་བཞུགས་ཐོག་ནས། དེ་ནས་ད་སོག་ཡུལ་གཞུང་གི་ཤེས་རིག་བཀའ་བློན་དང་། ད་ག་ནང་བཞིན་ཨ་ནི་རིག་གཞུང་བཀའ་བློན་གཞོན་པ། དེ་བཞིན་གྱི་མི་སྣ་གལ་ཆེ་མང་པོ་ཞིག་ཕེབས་ཤག། དགོན་སྡེ་ཁག་ཕལ་ཆེར་40་མན་ཙམ་ཞིག་གི་སྐུ་ཚབ་ཕེབས་གནང་ཤག། ཨ་ནི་རྒྱ་གར་ངོས་ནས་རྒྱ་གར་གཞུང་ཚབ་དང་། ཨ་ནི་ག་ཞུ་རེད། རྒྱ་གར་ནས་སྐུ་ཚབ་རིག་གཞུང་དྲུང་ཆེ་ཅིག་ཕེབས་ཡོད་རེད། དེ་བཞིན་གྱི་སྐུ་ཚབ་འདི་འདྲ་ཡོད་རེད། དེ་ཚོ་ཚང་མའི་ལྷན་འཛོམས་ཐོག་ནས་བཀའ་འགྱུར་ཕར་ཕུལ་ཡ་གི་མཛད་སྒོ་དེ་ཁ་སང་ལེགས་གྲུབ་བྱུང་སོང་ཞུ། གཞན་ཡང་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྤྱི་ཟླ་10་པ་གི་ཚེས་པ་7་ཉིན་རྒྱ་གར་གཞུང་ཚབ་ཀྱིས་གོ་སྒྲིག་གནང་སྟེ། རྒྱ་གར་རྒྱལ་ཡོངས་ཨིན་དི་ར་གྷན་དྷིའི་སྒྱུ་རྩལ་ལྟེ་གནས་ཁང་དང་། སོག་ཡུལ་གྱི་མཐོ་རིམ་སློབ་གྲྭ་བཞི་ཕན་ཚུན་གྱི་བར་མཉམ་འབྲེལ་གྲོས་མཐུན་ཡིག་ཆ་བཞག་པ་གི་མཛད་འཕྲིན་བསྐྱངས་པ་ཡང་འགྲེལ་བརྗོད་གནང་གི་འདུག། བདུན་ཉིན་མོ་དེ་ཞབས་སོར་འཁོད་པ་རེད། དེ་ཉིན་མོ་ད་ག་རང་དགོང་དག་རྒྱ་གར་གཞུང་ཚབ། སོག་ཡུལ་ཡོད་པའི་གཞུང་ཚབ་ཀྱི་གོ་སྒྲིག་འོག་ནས། ཨ་ནི་རྒྱ་གར་ག་རེ་ཞུ་དགོས་རེད། Indira Gandhi་National Center for the Arts། རྒྱ་གར་ག་རེ་ཞུ་དགོས་རེད། རིག་གཞུང་ལྷན་ཁང་འོག་ལ་ཡོད་པའི་ཚོགས་པ་དང་། ད་ག་ནང་བཞིན་སོག་ཡུལ་ནང་ལ་ཡོད་པའི་མཐོ་རིམ་སློབ་གྲྭ་བཞི་ཙམ་བར་དུ་ལ་ཡ་མཚན་རྟགས་དེ་འདྲ་འཁོད་གནང་ཡ་གི་MOU་ཞུ་འདུག། དེ་གི་མཛད་སྒོ་ཅིག་བསྐྱངས་པ་རེད། ཡང་གླིང་རིན་པོ་ཆེ་མཆོག་གིས་སྤྱི་ཚེས་9་ཉི་མ་གི་ཉིན་རྒྱབ་སོག་ཡུལ་དགའ་ལྡན་དགོན་པ་གི་གསོལ་འདེབས་ཞུ་བ་ལྟར། སྒྲོལ་དཀར་གྱི་ཚེ་དབང་ཟིག་དགེ་འདུན་པ་དང་མི་མང་ལ་གནང་ཡོད་པ་དང་། སྤྱི་ཚེས་10་གི་ཉི་མ་དགའ་ལྡན་དགོན་པ་ལ་དཔལ་ལྡན་ལྷ་མོའི་བཀའ་དབང་སྩལ་བཞིན་པ་ཡང་འགྲེལ་བརྗོད་གནང་གི་འདུག། སོག་ཡུལ་དུ་བཞུགས་པ་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ནི་བོད་ཡིག་ནས་སོག་ཡིག་ཏུ་བསྒྱུར་བ་ཟིག་ཡིན་པ་དང་། སོག་པོའི་ཡུལ་ཁམས་སྤྱིའི་ལུགས་སྲོལ་དུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཚར་གཅིག་རེ་དགོན་སྡེ་ཁག་དང་རང་གི་ཁྱིམ་བཅས་སུ་རྟེན་དུ་འཇོག་པ་གི་ལམ་སྲོལ་ཡོད་ན་ཡང་། སྤྱི་ལོ་1921་གི་ལོ་ནས་སོག་ཡུལ་དུ་དམར་པོའི་གསར་བརྗེ་ལངས་ཏེ། ཆོས་དང་རིག་གཞུང་ལ་གཏོར་བཤིག་ཚབས་ཆེན་ཕོག་ནས་སྐུ་གསུང་ཐུགས་རྟེན་མང་པོ་རྩ་མེད་དུ་ཕྱིན་ཡོད་པས། ད་རེས་རྒྱ་གར་གཞུང་གིས་བཀའ་འགྱུར་ཚར་གཅིག་རེ་སོག་པོའི་དགོན་སྡེ་ཁག་དང་དཔེ་མཛོད་ཁང་ཁག་ཏུ་ཕུལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་དོན་རྒྱབ་སྐྱོར་ལས་འགུལ་བ་རྣམས་མོན་ཊི་རི་ཨལ་རྒྱ་ནག་གཞུང་གི་དོན་གཅོད་ལས་ཁུངས་མདུན་འབྱོར་འདུག། སྤྱི་ཟླ་10་པ་གི་ཚེས་9་ཉིན་གྱི་ཞོགས་པ་རྒྱབ་སྐྱོར་པ་བདུན་དང་མོན་ཊི་རི་ཨལ་ཁུལ་གནས་པའི་བོད་མི་ཁག་ཅིག་རྒྱ་ནག་གཞུང་གི་གཞུང་ཚབ་མདུན་འདུ་འཛོམས་ཀྱིས། ཀུན་ཟུར་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པར་ཤོག། ང་ཚོ་ལ་རང་དབང་དང་དྲང་བདེན་དགོས། མཉམ་འབྲེལ་རྒྱལ་ཚོགས་ག་རེ་གནང་གི་ཡོད་ཅེས་སོགས་ཀྱི་སྐད་འབོད་བྱས་ཡོད་པ། ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་གནས་ཚུལ་སྤེལ་ཡོད་པ་རེད། ངོ་རྒོལ་སྐད་འབོད་ཀྱི་རྗེས་རྒྱབ་སྐྱོར་འགོ་ཚུགས་པ་དང་བོད་དོན་དྲིལ་བསྒྲགས་དང་རྒྱབ་སྐྱོར་ཐོག་རྒྱབ་སྐྱོར་མི་ལྔ་གིས་ཉིན་རེ་ལ་སྤྱི་ལེ་80་ལྷག་རྒྱག་ཡོད་པ། ཁོང་རྣམས་ཀྱི་འབྲེལ་མཐུད་པ་ཟླ་བ་ནོར་བུ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཁོང་རྣམས་ནས་སེན་ཊི་ཇོར་ཇི་རུ་གནས་པའི་རྒྱ་ནག་གཞུང་གི་དོན་གཅོད་ལས་ཁུངས་ནས་རྒྱབ་སྐྱོར་དབུ་འཛུགས་གནང་ནས་མོན་ཊི་རི་ཨལ་བར་དང་། ཡང་མོན་ཊི་རི་ཨལ་ནས་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་གི་བར་རྒྱབ་སྐྱོར་གནང་འདུག་ལ། དེ་ནས་ཚུར་ལོག་རྒྱབ་སྐྱོར་གནང་སྟེ་སྤྱི་ཟླ་10་པ་གི་ཚེས་10་གི་ཉིན་རྒྱབ་སྐྱོར་ལས་འགུལ་མཇུག་སྒྲིལ་ཐུབ་ཀྱི་རེ་བ་གནང་ཡོད་པ་རེད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་ག་ལེ་ར་ནང་མཇལ་ཡོང་།